དྲི་བ་དྲིས་ལན་གྱི་ལས་རིམ་གསན་གཟིགས་གནང་མཁན་དོན་གཉེར་ཅན་གྱི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནམ་རྒྱུན་ནས་ཆོས་གྲོགས་འགའ་ཤས་ཅིག་གིས་བླ་མ་དགེ་བཤེས་སུས་གསུང་ཆོས་གནང་བ་ཡིན་པ་ཡིན་ན་ཡང་། སྐྱབས་འགྲོ་དང་སེམས་བསྐྱེད་གལ་ཆེན་པོ་ཞེ་པོ་རེད་གསུང་གི་འདུག་ད་སྐྱབས་འགྲོ་སེམས་བསྐྱེད་གལ་ཆེན་པོ་ཡིན་སྟངས་ག་འདྲ་རེད། དེ་དང་འབྲེལ་བའི་ཐོག་ནས་སངས་རྒྱས་ཆོས་ཚོགས་མའི་གི་ད་དོན་དག་གོ་བདེ་པོ་མདོར་བསྡུས་ཤིག་འགྲེལ་བཤད་ཅིག་རྒྱབ་རོགས་བྱེད་ཟེར་ནས་མི་རེ་ཟུང་གིས་འདི་འདྲ་ཅིག་འབོད་སྐུལ་གནང་སོང་། ད་སྔོན་མ་ནས་རེད། ཨ་ནི་སྤྱི་ཡོངས་ཀྱི་སྐྱབས་འགྲོ་སེམས་བསྐྱེད་སངས་རྒྱས་ཆོས་ཚོགས་མའི་དོན་འགྲེལ་ཨ་ནི་ད་ལྟ་བརྙན་ཐུང་མང་པོ་ནང་ལ་འགྲེལ་བཤད་བརྒྱབ་ཡོད་དེ། ད་འདི་ཏོག་ཙམ་སྐད་ཆ་བཤད་ཡ་མང་དྲགས་པའི་བཟོ་འདྲ་བྱུང་ཡོད་ས་རེད། ཨ་ནི་ངས་དེ་གང་མདོར་བསྡུས་ཤིག་འགྲེལ་བཤད་རྒྱག་ཡ་གི་ཐབས་ཤེས་ཞུ་གི་ཡིན། དང་པོ་དེ་ལ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་མ་བྱས་གོང་ནས་སྐྱབས་འགྲོ་སེམས་བསྐྱེད་འདི་གལ་ཆེན་པོ་ཡིན་སྟངས་ག་འདྲས་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་ཡས་ལ་དང་པོ་ནང་པ་སངས་རྒྱས་པའི་ནང་པའི་གྲལ་ནང་ལ་ཚུད་དགོས་པ་རེད། ནང་པའི་གྲལ་ནང་ལ་ཚུད་པ་ལ་ཚུད་ཡས་ཀྱི་སྒོ་ཅིག་དགོས་ཀྱི་རེད། ཁང་པ་དེ་ནང་ལ་འཛུལ་ཡས་ལ་ཁང་པ་ནང་ལ་འཛུལ་ཡས་ཀྱི་སྒོ་ཅིག་དགོས་པ་ནང་བཞིན་ནང་པའི་གྲལ་ནང་ལ་ཚུད་པ་ལ་ཨ་ནི་འཛུལ་ས་ཀྱི་སྒོ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། འཛུལ་ས་ཀྱི་སྒོ་དེ་ལ་ནང་པའི་གྲལ་ནང་ལ་ཚུད་པ་ལ་ཚུད་པའི་སྒོ་དེ་ག་འདི་རེད་ཞུས་པ་ཡིན་པ་ཡིན་ན་སྐྱབས་འགྲོ་ཅིག་རེད། དེ་ཡིན་ཙང་སྐྱབས་འགྲོ་འདི་གལ་ཆེན་པོ་ཡིན་གསུང་ཡས་གཅིག་འདི་རེད། ད་སེམས་བསྐྱེད་གལ་ཆེན་པོ་ག་འདྲས་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ནང་པའི་ཆོས་བྱེད་དགོས་པ་དང་ནང་པའི་ཆོས་བྱེད་དགོས་པའི་རྒྱུ་མཚན་དེ་རང་ཉིད་གཅིག་པུ་སྐྱིད་པོ་ཡོང་ཡ་དང་། རང་ཉིད་གཅིག་པུ་ཨ་ནི་དཀའ་ངལ་ལས་ཐར་བའི་གི་དོན་དག་གཅིག་པུ་མིན་པ། རང་སྐྱིད་པོ་དགོས་པ་དང་། ཨ་ནི་རང་ཉིད་དཀའ་ངལ་ལས་ཐར་དགོས་པའི་བསམ་བློ་ཡོད་པ་ནང་བཞིན་རང་ལས་གཞན་པའི་མི་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་འདོད་པ་ཡོད་པ་གཅིག་མཚུངས་ཡིན་ཙང་། ཨ་ནི་ངས་ནང་པ་སངས་རྒྱས་པའི་ཆོས་བྱེད་པ་དེ་རང་ཉིད་གཅིག་པུའི་དོན་དག་མིན་པ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་པ། རེད་བ། འོ་དེའི་ཆེད་དུ་བསམ་བློ་བཏང་དགོས་པ་ཡིན་ཙང་། དེ་མ་བཏང་ན་ང་རང་ཚོ་ཆོས་འདི་ཐེག་པ་ཆེན་པོའི་ཆོས་ཀྱི་གྲས་སུ་ཚུད་ཀྱི་མེད་པ་ཡིན་ཙང་། ཨ་ནི་ང་རང་ཚོ་གང་བྱེད་པའི་ཆོས་འདི་ཐེག་པ་ཆེན་པོའི་ཆོས་ཀྱི་གྲས་སུ་ཚུད་ཡས་ཀྱི་ཆེད་དུ་ང་ཚོ་སེམས་བསྐྱེད་གསུང་ཡས་འདི་གལ་ཆེན་པོ་གསུང་དགོས་པའི་གནད་དོན་གཅིག་འདི་རེད། ད་མཁྱེན་སོང་བ་རྣམ་པ་ཚོ། སྐྱབས་འགྲོ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ནང་པ་སངས་རྒྱས་པའི་ཆོས་བྱེད་ཡས་ལ་ནང་པ་སངས་རྒྱས་པའི་གྲལ་ནང་ལ་ཚུད་དགོས་པ་རེད། ནང་པ་སངས་རྒྱས་པའི་གྲལ་ནང་ལ་ཚུད་པ་ལ་ཚུད་པའི་སྒོ་ཅིག་དགོས་པ་རེད། སྒོ་དེ་ལ་ཨ་ནི་སྐྱབས་འགྲོ་གསུང་དགོས་རེད། དེ་འདྲ་བའི་ནང་པ་སངས་རྒྱས་པའི་ཆོས་དེ་ཡང་ཨ་ནི་ཐེག་པ་ཆེན་པོའི་ཆོས་སུ་འགྲོ་དགོས་པ་ཡིན་ཙང་། ཐེག་པ་ཆེན་པོའི་ཆོས་སུ་འགྲོ་དང་མ་འགྲོ་ཞུ་ཡས་དེ་གཙོ་བོ་ཀུན་སློང་བསམ་བློ་རྒྱ་ཆེ་ཆུང་གི་དབང་གིས་ཐེག་པ་ཆེན་པོའི་ཆོས་སུ་འགྲོ་དང་མ་འགྲོ་སྒང་ལ་སླེབས་ཀྱི་རེད་མ་གཏོགས། དེ་མིན་གྱི་ང་རང་ཚོ་སྐུ་གཟུགས་སྟོབས་ཆེ་ཆུང་གི་དབང་གིས་ཐེག་པ་ཆེན་པོ་དང་ཐེག་པ་ཆུང་བའི་གྲས་ནང་ལ་འགྲོ་གི་ཡོད་མ་རེད། དེ་ཡིན་ཙང་སྐྱབས་འགྲོ་སེམས་བསྐྱེད་དེ་གལ་ཆེན་པོ་ཡིན་གསུང་ཡ་འདི་རེད། ད་གཉིས་པ་འདི་ལ་ཨ་ནི་སྐྱབས་འགྲོ་སེམས་བསྐྱེད་གལ་ཆེན་པོ་ཡིན་ན། ད་ཨ་ནི་སངས་རྒྱས་ཆོས་ཚོགས་མའི་དོན་འགྲེལ་མདོར་བསྡུས་ཤིག་ཞུ་ཡ་འདི་ཡིན། ད་ནམ་རྒྱུན་ནས་ང་ཚོ་སྡོམ་པ་འདོན་ཤེས་ན་ཡང་མ་ཤེས་ན། ཡི་གེ་ཀློག་ཤེས་ན་ཡང་མ་ཤེས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡ་འདི་ཚང་མས་ཀྱིས་གསུང་ཡ་ཡོད་རེད། རེད་བ། དེ་འདྲ་སོང་ཙང་ད་འདི་ཚིག་བཞི་འདི་གིས་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་བསྟན་དགོས་རེད། ད་སྐྱབས་འགྲོ་ག་འདྲས་བསྟན་གྱི་རེད་ཞུས་པ་ཡིན་པ་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་ཀྱི་ཚིག་འདི་གིས་སྐྱབས་འགྲོ་བསྟན་དགོས་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་ཀྱི་ཚིག་འདི་གིས་སེམས་བསྐྱེད་བསྟན་དགོས་རེད། ད་བསྟན་གྱི་ཡོད་པ་ཡིན་ན་བསྟན་ལུགས་བསྟན་སྟངས་ག་འདྲས་རེད་ཞུས་ཡོང་དུས། ང་རང་ཚོ་ཚིག་རང་ལ་འགྲེལ་བཤད་ཞུས་པ་ཡིན་པ་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུངས་པ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ། སངས་རྒྱས་གསུང་ཡས་དེ་སངས་རྒྱས་དཀོན་མཆོག། ཆོས་དང་གསུང་ཡས་དེ་ཆོས་དཀོན་མཆོག། ཨ་ནི་ཚོགས་ཀྱི་གསུང་ཡས་དེ་འཕགས་པའི་དགེ་འདུན་གྱི་ཚོགས་རེད་བ། དགེ་འདུན་དཀོན་མཆོག་རེད་བ། མཆོག་རྣམས་ལ་གསུང་ཡས་དེ་མཆོག་མཆོག་གསུང་ཡས་དེ་གསུམ་ཀ་ལ་སྦྱར་རེད། སངས་རྒྱས་དཀོན་མཆོག། ཆོས་དཀོན་མཆོག། དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ། འགྲིག་སོང་ང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་གསུངས་པ་རེད། ད་ཚིག་གཉིས་པ་དེ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། རེད་བ། ད་ང་རང་ཚོ་བྱང་ཆུབ་དེ་ལ་ཅི་ད་ནི་ཅིག་འགྲེལ་བཤད་རྒྱབ་སྟངས་མང་པོ་ཞུ་གི་ཡོད་རེད། ཐེག་པ་དམན་པའི་གི་བྱང་ཆུབ། ཨ་ནི་ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ་མང་པོ་ཞུ་གི་ཡོད་རེད་དེ། ད་ལྟ་ང་ཚོ་སྟབས་བདེ་པོ་བསམ་བློ་བཏང་པ་ཡིན་པ་ཡིན་ན། བྱང་ཆུབ་གསུང་ཡ་དེ་སངས་རྒྱས་ཀྱི་གོ་འཕང་ལ་ཕར་བསམ་བློ་བཏང་། རེད་བ། བྱང་ཆུབ། བར་དུ་གསུང་ཡས་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ། བདག་ནི་སྐྱབས་སུ་མཆི་གསུང་ཡས་དེ་ང་རང་གི་ལུས་ངག་ཡིད་གསུམ་ཚང་མ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་རེ་བ་དང་ལྟོས་ས། ལྟོས་པ་བྱེད་ཀྱི་ཡིན། ཁྱེད་ལས་གཞན་ཨ་ནི་རེ་བ་དང་ལྟོས་ས་བྱེད་ས་མེད་གསུངས་པ་རེད། ད་འགྲིག་སོང་ཨ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་དེ། ད་དེ་ནི་མ་ཏིས་དང་དུ་ཚིག་སྣོན་པ་ཅིག་བསྐྱོན་པ་ཡིན་པ་ཡིན་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་སེམས་ཐག་པ་ནས་ཡིད་ཐག་པ་ནས་སྙིང་ཐག་པ་ནས་ཨ་ནི་སྐྱབས་སུ་འགྲོ་གི་ཡིན། སྐྱབས་དང་མགོན་ཁྱོད་ལས་གཞན་པ་མེད་གསུངས་པ་རེད། འོ་འདི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྐྱབས་འགྲོ་འདི་སྤུས་དག་པོ་དང་སྤུས་དག་པོ་ནང་ནས་ཐེག་པ་ཆེན་པོའི་སྐྱབས་འགྲོ་ལ་ཕྱིན་པ་རེད། ད་འགྲིག་སོང་ཨ། འོ་འདི་བྱས་རེད། ད་ཚིག་གསུམ་པ་དང་བཞི་པ་འདི་གིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་འདི་སེམས་བསྐྱེད། རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ། ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་གསུངས་ར། ཁྱེད་རང་ལ་སྐྱབས་བཅོལ་གྱི་ཡིན། ཁྱེད་ལ་རེ་བ་བྱེད་ཀྱི་ཡིན། ལྟོས་ས་བྱེད་ཀྱི་ཡིན། ཁྱེད་ལས་གཞན་མེད་གསུངས་པ་རེད་བ། འདི་འདྲ་ཡིན་པ་ཡིན་ན་ཨ་ནི་ད་ཐེག་པ་ཆེན་པོའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་འདི་བྱེད་ཀྱི་ཡིན་གསུངས་ཡོད་དེ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་གསུང་ཡས་འདི་སོ་སོའི་གིས། རེད་བ། སྦྱིན་སོགས་གསུང་ཡས་འདི། སྦྱིན་གསུང་ཡས་འདི་སྦྱིན་པ་དངོས་སུ་གསུངས་ཡོད་རེད། ད་འདི་ནང་ལ་སོགས་ཁོངས་ནང་ལོགས་ལ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། མདོར་ན་ཕར་ཕྱིན་དྲུག་རེད་བ། སེམས་ཅན་གཞན་གྱི་དོན་དུ་སྦྱིན་པ་བཏང་ཡ། ད་སྦྱིན་པ་བཏང་ཡ་ལ་མང་པོ་ཞེ་པོ་ཡོད་རེད། ལུས་ཀྱི་སྦྱིན་པ། ངག་གི་སྦྱིན་པ། ཡིད་ཀྱི་སྦྱིན་པ། ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། ཨ་ནི་ཆོས་ཀྱི་སྦྱིན་པ་མང་པོ་ཞེ་པོ་ཡོད་རེད་དེ། གལ་ཆེ་ཤོས་དེ་ང་རང་ཚོ་ད་ནམ་རྒྱུན་ནས་ང་རང་ཚོ་ཐུབ་པ་དེ་ག་རེ་ཟེར་ན་ཟང་ཟིང་གི་སྦྱིན་པ་དང་། ཨ་ནི་ང་ཚོ་ལུས་ཀྱི་སྦྱིན་པ། རྣམ་འགྱུར་ཡག་པོ་སྟོན་ཡ་དང་། ཁ་སྐད་ཆ་འཇམ་པོ་བཤད་ཡ་དང་། སེམས་པ་བཟང་པོ་འཁྱེར་ཡ་དེ། ཨ་ནི་འཁྱེར་ནས་ཨ་ནི་གཞན་ལ་ཕན་པ་ཞིག་སྒྲུབ་ཐུབ་པ་ཡིན་ན་ད་སྦྱིན་པའི་གྲས་ནང་ལ་ཚུད་ཀྱི་རེད། ད་སེམས་ཅན་གཞན་གྱི་དོན་དུ་ངས་སྲོག་གཅོད་ཀྱི་མེད། ད་མི་དགེ་བ་བཅུ་སྤོང་གི་ཡིན་གསུང་ཡས་དེ་སྦྱིན་པ། ཨ་ནི་བཟོད་པ། སེམས་ཅན་གཞན་གྱི་དོན་དུ་ངས་བཟོད་པ་སྒོམ་གྱི་ཡིན། སེམས་ཅན་གཞན་གྱི་དོན་དུ་ངས་དཀའ་ལས་རྒྱག་གི་ཡིན། སེམས་ཅན་གཞན་གྱི་དོན་དུ་ངས་སེམས་མ་འཁྲུག་པ་བྱེད་ཀྱི་ཡིན། སེམས་དགེ་བའི་ཕྱོགས་ལ་ཏག་ཏག་བཏང་གི་ཡིན། སེམས་ཅན་གཞན་གྱི་དོན་དུ་ལ་དགེ་བ་དང་མི་དགེ་བ། ཨ་ནི་ད་ལེགས་ཉེས་འབྱེད་པའི་ཤེས་རབ་སྐྱེ་ཐུབ་པ་བྱེད་ཀྱི་ཡིན། རེད་བ། དེ་ལས་ལྷག་བསམ་བློ་བཏང་བ་ཡིན་པ་ཡིན་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བར་བྱེད་ཀྱི་ཡིན་གསུངས་པ་རེད། བདག་གིས་སྦྱིན་སོགས་བགྱིས་པའི། དེ་འདྲ་བའི་ད་ཚོགས་རྣམས་ཀྱིས་གསུང་ཡས་འདི། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ལྔ་པོ་འདི་བསོད་ནམས་ཀྱི་ཚོགས་ཆགས་བསྡད་ཡོད་རེད། ཤེས་རབ་ཀྱི་ཕར་ཕྱིན་འདི་ཡེ་ཤེས་ཀྱི་ཚོགས་ཆགས་བསྡད་ཡོད་རེད། རེད་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་བརྟེན་ནས་ཨ་ནི་འགྲོ་བ་སེམས་ཅན་དང་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་གསུངས་པ་རེད་ད། མདོར་བསྡུས་ནས་ཞུས་པ་ཡིན་ན་འདི་འདྲ་ཅིག་རེད། ད་འདི་ཚོ་ང་ཚོ་ནམ་རྒྱུན་ནས་དམངས་དཀྱིལ་ལ་འདོན་པའི་སྐབས་ལ་ནམ་རྒྱུན་ང་རང་ཚོ་ཅིག་ཚོགས་འདི་འདྲ་འཛོམས་པའི་སྐབས་ལ་ང་རང་ཚོ་ཀུན་སློང་བཅོས་གསུངས་པའི་སྐབས་ལ་འོ་འདི་བསམ་བློ་བཏང་དགོས་ཀྱི་རེད། རེད་བ། དེ་ནས་ཀུན་སློང་བཅོས་ཚར་བའི་རྗེས་ལ་སངས་རྒྱས་ཆོས་ཚོགས་མ་འདོན་ཡོང་དུས་ཨ་ནི་ཡང་བསྐྱར་ཐེངས་མ་གཉིས་པ་དེ་བསམ་བློ་བཏང་ཡ་རག་གི་རེད། དེ་མེད་ན་ང་རང་ཚོ་ཀུན་སློང་བཅོས་ལབ་དུས་ཨ་ནི་དང་པོ་ཇ་བག་ལེབ་རག་གི་འདུག་མི་འདུག་བསྡད་ས་ཡག་པོ་འདུག་འདུག་མི་འདུག་སུ་སླེབས་འདུག་སུ་སླེབས་མི་འདུག་སུ་གིས་དུག་ལོག་ཡག་པོ་གོན་འདུག་སུ་གིས་རྒྱན་ཆ་གོན་འདུག་འདི་ནང་ལ་སེམས་ཡེངས་འགྲོ་གི་འདུག་བ། དེ་འདྲ་མིན་པ་བྱས། རེད་བ། འགོ་ཁྲིད་མཁན་འདི་གི་མི་ག་འདྲ་ཡིན་མིན་ལ་མ་ལྟོས་པ་ཀུན་སློང་བཅོས་ཤོག་ལབ་དེ་འོ་འདི་བསམ་བློ་བཏང་དགོས་ཀྱི་ཡོད་རེད། རེད་བ། སྐྱབས་འགྲོ་དང་སེམས་བསྐྱེད་ཡག་པོ་ཅིག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད། མཁྱེན་སོང་ངས། འོ་དེ་འདྲས་ཅིག་ཞུས་པ་ཡིན་ན་ཕལ་ཆེར་སངས་རྒྱས་ཆོས་ཚོགས་མ་གི་དོན་འགྲེལ་མདོར་བསྡུས་ཤིག་འགྲིག་གི་མེད་འགྲོ་རེད་བ། ཨ་ནི་མ་འོངས་པ་ཡང་མུ་མཐུད་ནས་རྣམ་པ་ཚོ་དོགས་འདྲི་ཡོད་པ་ཡིན་པ་ཡིན་ན་མུ་མཐུད་ནས་བཀའ་འདྲི་གནང་རོགས་གནང་། ངའི་ངོས་ནས་གང་ཐུབ་ཅི་ཐུབ་ལན་ཕུལ་ཡ་གི་ཐབས་ཤེས་ཞུ་གི་ཡིན། ཐུགས་རྗེ་གནང་།